བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདིའི་ནང་ལོགས་ལ་ཡ་ཨ་ནི་ངེད་ཀྱི་ཟ་མ་ག་རེ་གྲ་སྒྲིག་བྱས་ནས་བཞག་ཡོད་ལབ་ན། ངེད་ཀྱི་དམིགས་བསལ་དེ་རིང་ད་དཔྱིད་ཀའི་གནམ་གཤིས་ལ་མཐུན་པའི་ཨ་ནི་ངེད་ཀྱི་མངར་མོ་ཞིག་ཌེ་སེར་ཅིག་བཟོ་ཡ་གི་འདི་ལ་བཟའ་བཅའ་ཞིག་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་འདི་བཟོ་ཡ་ལ་ཡ་ངས་དམིགས་བསལ་དེ་རིང་ག་རེ་བཟོས་ཡོད་ལབ་ན། དང་པོ་བི་སི་ཀུའིཊ་འདི་ང་རང་གི་པག་ད་ངེད་ཀྱི་ད་པག་འདི་ངེད་ཀྱི་ཨ་ནི་ཚོང་ཁང་ནས་ཕེ་རེཤ་ཉོས་ཡིན། ཨ་ནི་པག་འདི་ངས་དེ་རིང་དམིགས་བསལ་ང་རང་གི་ཕེ་རེཤ་དེའི་ཌི་ཛའིན་འདི་བཟོས། བཟོ་ལྟ་འདི་བཟོས་ནས་ཨ་ནི་ངེད་ཀྱི་ཕར་སྐྲག་བྱས་ཡིན། ཨ་ནི་འདི་སྐྲག་ཡ་ལ་ཡ་དང་པོ་གལ་ཆེ་ཤོས་དེ་ག་རེ་བྱེད་དགོས་ལབ་ན། དེ་ངེད་ཀྱི་དེ་ཨ་ལུ་དེ་སྐྲག་ཡ་གི་ད་ཨ་ལུ་སྣོད་སྐྱོ་འདི་སྒང་ལ་ཨ་ནི་དང་པོ་ཞག་རྩི་མར་ཏིས་བྱུགས། ཨ་ནི་མར་དེ་ཏིས་བྱུགས་ཚར་བའི་རྗེས་ལ་ཡ་ཨ་ནི་འདི་སྒང་ལ་ངེད་ཀྱི་གྲོ་ཞིབ་དཀར་པོ་ཁྱུག་གཏོར་ར། ཨ་ནི་གཏོར་ནས་ངེད་ཀྱི་ཏིས་ཕར་ཚུར་ཡག་པོ་ཅིག་དཀྲུག་བཏང་བྱས་ཚང་མ་ལ་ཁྱབ་པའི་ཆེད་དུ་ངས་འདི་འདྲ་ཞིག་བཟོས་ནས་བཞག་གི་ཡིན། ཨ་ནི་འདི་བཞག་ཚར་བའི་རྗེས་ལ་ཡ་ཨ་ནི་གལ་ཆེ་ཤོས་དེ་ག་རེ་ལབ་ན། དེ་ངས་ཕྱི་དགོས་ཡ་རྒྱུ་མཚན་དེ་ག་རེ་ལབ་ན། འདི་རྗེས་ལ་ངས་པག་དེ་འདི་སྒང་ལ་བཞག་དུས་སྒང་ནས་ཨ་ནི་འདི་པག་དེ་རྗེས་ལ་པག་དེ་ཡར་སྐྲག་ཚར་བའི་རྗེས་ལ་ཨ་ནི་འདི་མ་འབྱར་ཡའི་ཆེད་དུ་ངེད་ཀྱི་འདི་གི་དེ་རྩམ་པ་འདི་དང་ཞག་རྩི་འདི་བྱུགས་ཡིན། ཨ་ནི་ད་པག་དེ་གང་ལྟར་ན་ངས་པག་དེ་ངེད་ཀྱི་ཚོང་ཁང་ནས་ད་ལྟ་ཉོས་ཡིན། དེ་པག་དེ་ད་མར་གྱི་པག་དེ་རེད་འགྲོ་ཞིག་དེ། ཨ་ནི་འདི་མངར་མོ་ཡོད་མ་རེད། ཨ་ནི་ཚ་ཁོ་ཚ་ཁོ་ཁོ་ར་མ་རེད། དེ་མངར་མོ་ཡོད་མ་རེད། འདི་ཡིན་དུས་ག་ནས་ཨ་ནི་ཏིས་བྲོ་བ་ཁ་ལ་ཏིས་བྲོ་བ་ཆེན་པོ་འགྲོ་གི་ཡོད་ཆགས་ཀྱི་རེད། ག་ཅི་ན་གཞན་པག་ད་ཀེག་ཊར་བཟོ་ཡ་དང་ཀེག་བཟོ་ཡ་གི་པག་དེ་ཚོ་ཏིས་ཧ་ལས་མངར་མོ་ཡོད་ར། འོ་འདི་འདི་ག་ནས་ཕྱིས་སུ་ཨ་ནི་མི་དེ་ཚོ་གིས་ད་དགའ་བོ་ཞེ་དྲག་བྱེད་ཀྱི་མི་འདུག་འདི་འདྲ་ཡིན་དུས་ག་ནས་པག་འདི་གི་ད་ཕྱིས་སུ་ད་དེ་རིང་སང་བེད་སྤྱོད་མང་ཤོས་པག་འདི་གི་བེད་སྤྱོད་བྱེད་དགོས་རེད། ཨ་ནི་པག་འདི་ད་འཇར་མན་ནས་བླེ་ཏར་ཐའིག་ལབ་དགོས་རེད། འཇར་མན་སྐད་ནས། ཨ་ནི་ད་འདི་ཡིན་འདི་བྱས་ནས་སོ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 ་གི་ཡ་ད་པག་སྐྲག་ཡ་འདི་གི་ཆེ་ཆུང་ལ་དཔག་པའི་སོ་སོ་གི་ཚད་ཞིག་བཟོས་ན་འགྲིག་གོ་རེད། ང་འགྲོ་ཡིན་ན་ངེད་ཀྱི་འདི་པག་འདི་གི་ཡ་ད་སྐྲག་ཡ་འདི་གི་ཆེ་ཆུང་ལ་དཔག་པའི་ངེད་ཀྱི་དེ་ལ་ཨ་ནི་སུབ་ཀྱི་སུབ་བཏུང་ཡ་གི་ཀ་ཡི་ཅིག་ལ་ཨ་ནི་དེ་འདྲ་བྱས་ནས་སྒོར་སྒོར་བྱས་ནས་བཞག་ཨ་ནི་ངས་ཨེ་འདྲ་བྱས་ནས་གྲི་གི་ཟུར་ལ་གཏུབ་ནས་བཞག་ཡིན། ད་འདི་གཏུབ་ཚར་བའི་རྗེས་ལ་ཨ་ནི་པག་འདི་གཟབ་གཟབ་ཡག་པོ་བྱས་ནས་ཨ་ནི་འདི་གི་ཡ་ད་སྐྲག་ཡ་གི་ཨ་ལུ་འདི་སྒང་ལ། ཨ་ནི་ཡག་པོ་བྱས་ནས་བསྒྲིགས། ཨ་ནི་འདི་བསྒྲིགས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། སོ་སོ་གི་སྙིང་རྗེ་མོ་བྱས་ནས་ཁོ་དཀྱིལ་མ་ཚང་ཚང་མ་བཟོ་ལྟ་ཡག་པོ་བྱས་ནས་བཟོས། ཨ་ནི་འདི་བཟོས་ཚར་བ་དེ་གལ་ཆེ་ཤོས་དེ་ག་རེ་ལབ་ན། ཟུར་གྱི་ཡ་ད་པག་ཏིས་ཏིས་སྒང་ལ་ལྷག་རྒྱུ་དེ་ཚོ་ཡིན་གཅིག་མིན་གཅིག་དེ་སོ་སོ་གི་བཟོ་ལྟ་བཟོས་ནས་ཨ་ནི་སྙིང་རྗེ་མོ་བཟོས་མ་ཐུབ་ནས་ག་ཡོད་མ་རེད། ད་གལ་ཆེ་ཤོས་དེ་སྒང་ལ་ཡ་དོན་ཡ་མེད་པ་བཟོ་ལྟ་བཟོ་དགོས་རེད། ངེད་ཀྱི་དེ་ལ་ད་འདི་འདྲ་བྱས་ནས་བཟོ་ལྟ་བཟོ་གི་ཡིན། ག་ཅི་ལབ་ན་འདི་མ་བཟོས་ན་རྗེས་ལ་པག་དེ་སྐྲག་ཚར་བའི་རྗེས་ལ་ཡང་ཁོ་ཡག་པོ་བྱས་ནས་སྒང་དེ་ཚོ་བཟོ་ལྟ་ཡག་པོ་བཟོས་མེད་ན་ཨ་ནི་ཁོ་པག་དེ་ཡག་པོ་ཡར་འབུད་ཡོང་གི་རེད། སྐྲག་ཚར་བའི་རྗེས་ལ་ཨ་ནི་བཟོ་ལྟ་ཆེ་ཁྱད་མཚར་པོ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ག་ནི་སྒང་དེ་བཟོ་ལྟ་ཨེ་འདྲ་བྱས་ནས་བཟོས། འདི་བཟོས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། སོ་སོ་ཐུར་མ་རྩེ་རྣོ་མོ་ཞིག་འཁྱེར་ནས་འདི་དཀྱིལ་མ་ལ་ཡ་འདི་བྱས་ནས་ཨི་ཁུང་ཕུག་དགོས་རེད། བཙུགས་ནས་ད་ཨི་ཁུང་ཕུག་དགོས་ལབ་ནི་གི་ཧབ་ཡོ་ཅིག་ག་ལེ་ག་ལེ་བཙུགས་དགོས་རེད། ཡང་བ་ཤུ་གུ་རེད་རོ། འདི་བྱས་ག་ལེ་ག་ལེ་བཙུགས། འདི་བཙུགས་ཚར་བའི་རྗེས་ལ་ཨ་ནི་ཚང་མ་འགྲིག་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། ཨ་ནི་ཟུར་དེ་བཞག་ཨ་ནི་ལྷག་མ་གཞན་དག་དེ་ཚོ་བཟོས། འདི་གལ་ཆེ་ཤོས་དེ་ག་རེ་ལབ་ན། འདི་སྒང་ལ་བྱུང་ན་ཨ་ནི་ཕ་གི་ལ་སྐྲག་དུས་སྒང་ནས་འདི་སྒང་དཀྱིལ་མ་ལ་ཡ་ཨ་ནི་ཤོག་གུ་ཨ་ལུ་ཕོ་ལི་ཡོ་ད་ཚང་མ་ལ་ཡོད་ར། འོ་འདི་དཀྱིལ་མ་ལ་ཡག་པོ་བྱས་ནས་བཞག་ཡ་དེ་གལ་ཆེན་པོ་རེད། ཅི་མ་བྱས་ན་ཁོ་ཡར་ཤུགས་ཆེན་པོ་འབུད་ཡོང་གི་རེད། ཨ་ནི་འདི་ངེད་ཀྱིས་མར་མུ་མཐུད་ནས་ངས་ཁ་ཐུག་བཟོ་གི་ཡིན། ཨ་ནི་འདི་བཟོ་དུས་ཨ་ནི་ཁྱེད་རང་ཚོ་ངེད་ཀྱིས་ག་འདྲ་བྱས་ནས་བཟོ་གི་རེད་ལྟ་རོགས་བྱེད། ཨ་ནི་ངས་འདི་ནས་མར་ད་འདི་བྱེད་རྒྱུ་བར་དུ་ཨ་ནི་ངེད་ཀྱིས་མར་མུ་མཐུད་ནས་ཁ་ཐུག་བཟོས་བཞག་གི་ཡིན། ཨ་ནི་འདི་གལ་ཆེ་ཤོས་དེ་ག་རེ་ལབ་ན། ཨ་ནི་ཚ་གྲང་དེ་180། ཨ་ནི་བྱུང་ན་སྐར་མ་12 13། མང་ན་སྐར་མ་15། འདི་དཀྱིལ་མ་སོ་སོ་གི་གཟབ་གཟབ་བྱས་ནས་ཡང་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་འདི་རྗེས་ལ་ཡ་ཨ་ནི་ངེད་ཀྱི་ཨ་ནི་ཝ་ནི་ལ་སོ་སི་དེ། ཝ་ནི་ལ་གི་སོ་སི་མངར་མོ་དེ་ག་འདྲས་བཟོ་དགོས་མིན་དེ་སྟོན། ཨ་ནི་འདི་རྗེས་ལ་ཨ་ནི་ཤིང་ཏོག་ག་རེ་ག་རེ་དགོས་ཡོད་མེད་དེ་ངས་འདི་བར་ལ་སྟོན་གྱི་ཡིན། ཨ་ནི་འདི་རྗེས་ལ་ཡ་ཨ་ནི་བྱེ་མ་ཀ་ར་བྱས། ཨ་ནི་ཝ་ནི་ལ་བ་ད་ཀི་རིམ་པའུ་ཌར་འདི་བྱས། ཨ་ནི་འོ་མ་དེ་ཚོ་གསུམ་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་གལ་ཆེ་ཤོས་དེ་དེ་ཨ་ནི་ག་རེ་དགོས་རེད་ལབ་ན། ངེད་ཀྱི་དེ་ལ་ཡ་ དང་པོ་འོ་མ་དེ་ཡར་བསྐོལ། འོ་མ་དེ་བསྐོལ་ཚར་བའི་རྗེས་ལ་ཡ་ཨ་ནི་དེ་མཉམ་དུ་ལ་འོ་མ་ཏིས་དང་ཨ་ནི་འོ་མ་ལི་ཊར་ཕྱེད་ཀ་གི་ཚད་ལ་ཨ་ནི་ཀི་རིམ་པའུ་ཌར་འདི་ཐུར་མ་གཅིག་དང་ཨ་ནི་ཕྱེད་ཀ་བླུགས་ན་འགྲིག་གི་རེད། བྱེ་མ་ཀ་ར་འདི་སོ་སོ་གི་ལྟ་ན་འགྲིག་གི་རེད། མང་པོ་སོ་སོ་བྱེ་མ་ཀ་ར་དགའ་བོ་མེད་ན་ཨ་ནི་མང་པོ་མ་བླུགས་ན་འགྲིག་གི་རེད། ཨ་ནི་འདི་འོ་མ་འདི་ཡར་ཁོལ་ཚར་བའི་རྗེས་ལ་ལམ་སང་ཨ་ནི་ག་རེ་བྱེད་དགོས་ལབ་ན་ཨ་ནི་འདི་འོ་མ་གྲང་མོ་ཏིས་དེ་དང་ཀི་རིམ་དེ་ཨ་ནི་འདི་ནང་ལོགས་ལ་ཡ་བླུགས་ནས་དཀྲུག་དཀྲུག་བཏང་། དཀྲུག་དཀྲུག་བཏང་ཚར་བའི་རྗེས་ལ་ལམ་སང་ཚུར་མེ་ལ་བཏོན་ནས་ཨ་ནི་དཀྲུག་དཀྲུག་ཡག་པོ་བཏང་ཚར་བའི་རྗེས་ལ་མེ་ལ་བཏོན་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་ལབ་ན་ཁོ་ཨ་ནི་སྣོད་སྐྱོ་ཞིག་ནང་བླུགས། ཨ་ནི་ཁོ་གྲང་སང་བཏང་དགོས་རེད། ཁོ་གྲང་མོ་བཟོ་དགོས་རེད། ཨ་ནི་གྲང་མོ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་ཀི་རིམ་འདི་ཡར་བཏོན། འདི་མཉམ་དུ་ལ་ཨ་ནི་ད་ལྟ་ད་ཀི་རིམ་ཡོད་ར། རམ། རམ་ད་སོ་སོ་གི་གར་པོ་བཟོ་ཡས་ཀྱི་འདི་བྱེད་ཀྱི་མི་འདུག་ན་ཨ་ནི་དེ་རམ་འདི་འདྲའི་སྣོད་སྐྱོ་འདི་འདྲའི་ཡོད་རྒྱུ་ཅིག་གི་རམ་ཡོད་རྒྱུ་འདི་འདྲ་ཉོ་ཡས་ཡོད་རེད་ཚོང་ཁང་ནས། འོ་འདི་འདྲ་ཞིག་ཉོས་ར། ཨ་ནི་འདི་གི་ཨ་ནི་འདི་ནང་ལོགས་ལ་ཡ་འདིའི་ནང་ལོགས་ལ་ཏིས་མ་ཞིག་མང་པོ་མ་བྲིས་ནས་འགྲོ་གི་རེད། ད་གལ་ཆེ་ཤོས་དེ་ཀི་རིམ་འདི་སོས་ནང་བཞིན་ལྷབ་ལྷབ་བཟོ་ཡས་ཡོད་མ་རེད། གར་པོ་དགོས་རེད། གར་པོ་ཡོད་ན་ཨ་ནི་ཡང་ད་བི་སི་ཀུའིཊ་འདི་ནང་ལོགས་ལ་ཡང་བླུགས་བླུགས་དཀྲུགས་ནས་འདི་ནང་ལོགས་ལ་བླུགས་པ་ཡིན་ན་ཨ་ནི་ཁོ་རྗེས་ལ་ཤིང་ཏོག་འདི་ཚོ་ཏག་ཏག་འདི་བྱེད་ཐུབ་ཀྱི་རེད། ཨ་ནི་འདི་བྱེད་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་དགའ་ས་དགའ་ཡས་ཀྱི་ཨ་ནི་ཤིང་ཏོག་ཡོད་རོ། ངས་དེ་ལ་ཡ་ཨ་ནི་ད་ལྟ་སི་ཊོ་བེ་རི་དང་ཤིང་ཏོག་ནག་པོ་འདི་ད་ལྟ་གཞན་དག་འདི་བྱེད་ཀྱི་ཡོད། བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་ཡང་འདི་མིན་པ་སོ་སོ་གི་གཞན་དག་སོ་སོ་ཡང་ད་ཤིང་ཏོག་ཡི་ད་མང་པོ་ཡོད་ར། སོ་སོ་གི་ཨོ་རེན་ཇི་ནས་འགྲིག་གི་རེད། ཡང་ད་ལྟ་ད་སོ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 ་སི་ཛིན་ལ་དཔག་པ་གི་ཨ་ནི་ཤིང་ཏོག་བླུགས་ནས་ཏག་ཏག་བྱེད་ཀྱི་རེད། ཨ་ནི་ངས་ཀྱི་དེ་ལ་ཡང་དེ་འདྲ་བྱས་ནས་བཟོས་ཀྱི་ཡོད། ཨ་ནི་ད་མཐའ་མ་དེ་ལ་ཡ་ངེད་ཀྱི་དེ་ལ་ཨ་ནི་ད་འདི་བཟོས་ཚར་བ་ཡིན། ཨ་ནི་ངེད་ཀྱི་དེ་ལ་ཡ་ཨ་ནི་ཊར་ལེཊ་སི་ད་ལྟ་བི་སི་ཀུའིཊ་འདི་ཨ་ནི་མཉམ་དུ་ལ་ཡ་ཨ་ནི་ཝ་ནི་ལ་ཀི་རིམ་བྱས། འདི་སྒང་ལ་ཡ་ཨ་ནི་ངེད་ཀྱི་དེ་ད་དཔྱིད་ཀའི་གནམ་གཤིས་ལ་མཐུད་ནས་ཨ་ནི་དེ་ལ་ཡ་ཨ་ནི་སི་ཊོ་བེ་རི་ཅིག་དང་བྷ་ལུ་བེ་རི་ཅིག་འདི་སྒང་ལ་ཡ་ཨ་ནི་བཟོས་བྱ་ཡིན། ཨ་ནི་ཡང་འདི་མིན་པ་ཡང་སོ་སོ་ཤིང་ཏོག་ག་རེ་དགའ་བོ་ཡོད་ནའི་འདི་སྒང་འདི་འདྲ་བྱས་ནས་བཟོས་ན་འགྲིག་གི་རེད། ཡིན་ནའི་ལས་ཡང་སི་ཛིན་ད་གནམ་གཤིས་དང་དུས་ཚོད་ཀྱི་དཔག་པའི་གི་ཨ་ནི་ཤིང་ཏོག་དང་འདི་འདྲའི་གཅིག་པ་རུ་ཟ་ཐུབ་ན་ཨ་ནི་གཟུགས་པོ་ལ་འཕྲོད་བསྟེན་དང་ག་རེ་ཡིན་ནའི་ཡག་པོ་ཡོད་རེད། ཨ་ནི་ད་དེ་རིང་ངེད་ཀྱི་དེ་ལ་ཡ་ཨ་ནི་བརྙན་ཐུང་འདི་ནང་ལོགས་ལ་བི་སི་ཀུའིཊ་འདི་ངེད་ཀྱི་ད་བཟོས་ཚར་བ་ཡིན། ཨ་ནི་ད་མཐའ་མ་དེ་ལ་ཡ་ཨ་ནི་པད་མ་དང་ལྷ་མོའི་ཐབ་ཚང་གི་ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ཧ་ལས་པའི་གི་ད་ལྟ་དུས་ཚོད་ཐུང་ཐུང་འདི་ནང་ལ་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་སོང་། འདི་གནང་བའི་རྐྱེན་གྱིས་ཨ་ནི་ང་རང་ལ་ཡ་ཡང་རྒྱུ་གཅིག་གི་མུ་མཐུད་ནས་ང་རང་གིས་ད་སྔོན་མ་སློབ་སྦྱོང་བྱེད་རྒྱུ་འདི་ད་ཡུན་རིང་པོ་ཞེ་དྲག་མ་ལྟ་བྱས་ནས་ཨ་ནི་འདི་བྱེད་རྒྱུ་འདི་ཚོ་ཚང་མ་ད་ད་དུང་ཡང་རྒྱུ་མུ་མཐུད་ནས་ད་གཅིག་སོ་སོ་ལ་ད་གཅིག་བཟོ་དགོས་བསམ་ནས་སོ་སོ་ལ་གཅིག་དགའ་སྣང་ཡོད་རྒྱུ་འདི་གིས་ཨ་ནི་ཡང་རྒྱུ་དེབ་འདི་ཚོ་ཡང་རྒྱུ་ལྟ་བྱས་ནས་ཨ་ནི་སོ་སོ་ལ་གི་ཧ་ལས་པའི་གི་སློབ་སྦྱོང་ཡག་པོ་དང་ཡར་རྒྱས་འགྲོ་གི་འདུག་ཨ་ནི་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།